ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལའོ། ཤིན་ཏུ་མོ་ནི་མ་ནིང་དང་། མོ་དང་ཤིན་ཏུ་མོ་ཉིད་ལའོ་ཟེར། ད་རྩ་བ་ཚིག་འགྲེལ་བརྒྱབ་པ་ཡིན་ན་སྔོན་འཇུག་གི་ཕོ་བ་ཡིག་དེ་ཟེར། མིང་གཞི་གི་ཕོ་ལྔ་གི་ནང་ནས་བཞི་ལ་འཇུག་གི་རེད་ཟེར། གཅིག་ལ་འཇུག་གི་མ་རེད་བ། དེ་ག་རེ་ཟེར་ན་པ་ལ་འཇུག་གི་མ་རེད་བ། དེ་ནས་སྔོན་འཇུག་གི་ཕོ་བ་ཡིག་དེ་ཨ་ནི་མོ་ཡིག་20་ཐམ་པ་ནང་ནས་12་ལ་འཇུག་གི་རེད་ཟེར། བྱས་ཙང་ཕོ་དེ་ཨ་ནི་སྔོན་འཇུག་ཕོ་བ་ཡིག་དེ་མིང་གཞི་ཕོ་བཞི་དང་མིང་གཞི་མོ་12་ལ་འཇུག་གི་ཡོད་པ་སོང་ཙང་ཡི་གེ་16་ལ་འཇུག་གི་འདུག་བ། ཁ་སང་རེ་རེ་རེ་ནས་ནག་པང་སྟེང་དུ་གྲངས་ཀ་བརྒྱབ་ཡིན་པ། བྱས་ཙང་མི་འཇུག་པ་ག་ཚོད་ཡོད་རེད་ཟེར་ན་14་ཡོད་རེད། མོ་ནི་མོ་དང་མ་ནིང་ལ་ལབ་པའི་སྐབས་སུ་སྔོན་འཇུག་གི་མོ་འ་ཡིག་དེ་ཟེར། ཨ་ནི་མོ་ཡིག་20་ཐམ་པ་ཡོད་པའི་ནང་ནས་ལྔ་ལ་འཇུག་གི་རེད་ཟེར། མ་ནིང་ཡི་གེ་ལྔ་ག་ལ་འཇུག་གི་རེད་ཟེར། དེ་ཡིན་པ་སོང་ཙང་མ་ནིང་ཡི་གེ་ལྔ། མོ་ཡི་གེ་ལྔ་10་ལ་འཇུག་གི་འདུག་བ། བྱས་ཙང་མོ་འ་ཡིག་དེ་མི་འཇུག་ས་ཡི་གེ་20་ཐམ་པ་ཡོད། མ་ནིང་ཡང་ནི་ཕོ་མོ་ལའོ་ཟེར་མཁན་དེ། ཨ་ནི་མ་ནིང་ག་དང་ཡང་སྒྲའི་མ་ནིང་ད། མ་ནིང་ག་ད་གཉིས་ཀ་ལོ་ཕོ་དང་མོ་ལ་འཇུག་གི་རེད་ཟེར་བ། ཕོ་ག་པར་འཇུག་གི་རེད་ཟེར་ན་མ་ནིང་ག་ཡིག་དེ་ཨ་ནི་ཕོ་ཡིག་ལྔ་གི་ནང་ནས་གསུམ་ལ་འཇུག་གི་རེད་ཟེར། གང་ཡིན་ཟེར་ན་རང་དང་གཅིག་པ་ཡིན་ན་འཇུག་གི་མ་རེད་བ། ག་དང་ཀ་གཉིས་ལ་གསུམ་ལ་འཇུག་གི་རེད་ཟེར། དེ་ནས་མ་ནིང་དེ་མོ་ཡིག་20་ཐམ་པ་ནང་ནས་མོ་ཡིག་བརྒྱད་ལ་འཇུག་གི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་མ་ནིང་དེ་ཕོ་གསུམ་དང་མོ་བརྒྱད་བཅས་ཡི་གེ་11་ལ་འཇུག་གི་ཡོད་རེད། མི་འགྲོ་བ་19་ལྷག་བསྡད་རེད་བ། མ་ནིང་ག་ཡིག་དེ་མི་འཇུག་ས་19་ལྷག་ཡོད་རེད། ད་དེ་ནས་མ་ནིང་ད་ཡིག་དེ་ཨ་ནི་ཕོ་གཉིས་ལ་འཇུག་གི་རེད་ཟེར། ཀ་ཅ་ཏ་པ་ཙ་ལྔའི་ནང་ནས་གཉིས་ལ་མ་གཏོགས་འཇུག་གི་མ་རེད་ཟེར། ཨ་ནི་མོ་ཡིག་20་ཐམ་པ་ནང་ནས་བཞི་ལ་མ་གཏོགས་འཇུག་གི་མ་རེད། མདོར་ན་མ་ནིང་ད་ཡིག་དེ་མིང་གཞི་དྲུག་ལ་མ་གཏོགས་འཇུག་གི་ཡོད་མ་རེད། བྱས་ཙང་24་ལ་མི་འགྲོ་བ། མི་འགྲོ་ས་24་ཡོད་ཟེར། ཤིན་ཏུ་མོ་ནི་མ་རེད་བ། ཤིན་ཏུ་མོ་མ་ནི་སྔོན་འཇུག་གི་ཤིན་ཏུ་མོ་མ་ནི་མ་ནིང་ཡི་གེ་ལྔ་ནས་བཞི་ལ་འཇུག་གི་རེད་ཟེར། ཕ་ལ་འཇུག་གི་མ་རེད་བ། ཁོ་རང་དང་སྡེ་ཚན་གཅིག་པ་རེད་བ། ཨ་ནི་མོ་ལ་སོགས་ད་འདིའི་མོ་དེ་ཨ་ནི་མོ་ཡིག་20་ཐམ་པ་བརྩིས་མི་འདུག་བ། མི་བརྩི་བའི་རྒྱུ་མཚན་ག་རེ་ཟེར་ན་ཤིན་ཏུ་མོ་ལོགས་སུ་དྲངས་འདུག་བ། དེ་ཡིན་པ་སོང་ཙང་མོ་ཡིག་12་ནང་ནས་བཞི་ལ་འཇུག་གི་རེད་ཟེར། ཤིན་ཏུ་མོ་བཞི་ཡོད་རེད་བ། ང་གཉིས་ནང་ཤིན་ཏུ་མོ་བཞི་ནང་ནས་གསུམ་ལ་འཇུག་གི་རེད་ཟེར། མདོར་ན། སྔོན་འཇུག་ཤིན་ཏུ་མོ་མ་ཡིག་འདི་ཨ་ནི་མིང་གཞིའི་ཡི་གེ་མ་ནིང་དང་མོ་དང་ཤིན་ཏུ་མོ་གི་ཡི་གེ་11་ལ་འཇུག་གི་རེད། མི་འགྲོ་ས་19་ཡོད། ད་དེ་ཨང་རྩིས་རང་རེད་དོ།